རིང་ནི་ཟླ་བ་2་པའི་ཚེས་པ་10། ཨ་ནི་ང་ཚོ་ལོ་གསར་གྱི་གྲ་སྒྲིག་ཨང་གསར་བྱས་བྱས། ཨ་ནི་དམིགས་བསལ་Tibet Kitchen ལ་བཅར་བྱས། ཨ་ནི་ང་ཚོའི་ལོ་ལྟར་རེ་བཞིན་སྡེར་ཁ་སྒྲིག་ཡག་གི་ཁུ་སྒོག་དང་ཨ་ནི་སྦུ་ལུག་དང་དེ་གའི་ཅིག་ཅར་Tibet Kitchen བཟོས་གནང་གི་ཡོད་རེད། ཨ་ནི་དེ་རིང་ང་ཚོ་དེ་བཅར་བྱས་བྱས་ཟས་བཀྲ་ལ་ལེ་དེ་ཡོད། ཞིང་ལག་དང་དེ་ཞིང་ལག་གི་གྲུ་བཞི་དང་དེ་ལ་ས་ནས་བརྩིས་ན་ཚར་ཤག་ཨ་ནི་སྒོའི་ཨམ་ཆོག་ཁུ་སྒོག་བཟོ་ཡག་གི་གྲུ་བཞི་དང་དེ་གའི་བྱས་བྱས། ཨ་ནི་བཙུན་གྱི་དེ་ན་མངལ་བ་དང་གྲུ་བཞི་གནད་འགག་དེ། ཅི་བྱེད་ད། ང་ཅན་ལ་སྐུ་ངོ་མས་ད་འདི་འདུག་གོ་ད། ད་རེ་ཞིག་གི་ནས་Tibet Kitchen གི་ཟས། ཨ་ནི་དེ་མ་ཟད་ང་ཚོའི་དེ་ཆོས་ཚོགས་ཀྱི་ལོ་གསར་གྱི་སྡེར་ཁ་དང་ཞབས་ཟས་དེ་Tibet Kitchen ཁོ་རང་ཚོས་ཕུལ་བ་རེད། ཨ་ནི་ཧ་ཅང་བཀའ་དྲིན་ཆེན་པོ། ཡོན་ཏན་ཅན་དང་མངའ་ཐང་འབྱོར་པ་དང་ལྡན་པ་ཡིན་དུས་ནས་ར་ཅི་ཞིག་ཞུ་ས་ཆེ། ཡག་པོ་ཞིག་ཆགས་ཡོད་ཨ་དེ་ཆོས་ཚོགས་དང་ང་ཚོ། དེ་སུ་ཁོ་ན་ཞེ་དྲག་ཕེབས་རོགས་གནང་སྟེ། དེ་ནས་ཞེ་འོ་དེ་ཡབ་ཤ་ཨ་མོ་ཡབ་ཤ་དང་མིག་ཏོ་དང་། པིན་པིན་ཏོག་ཏོག་དང་ཅི་བྱེད་ད་ཡིན། ད་ལོ་གསར་བཏང་ཆོག་ཆོག་ཡིན་ཟེར་དུ་རེད་ཤག་ཁ་ཟས་མ་བྱན་ཆེན་མོ། ཁ་ཟས། མ་བྱན་ཆེན་མོའི་མ་གཡོག་ཆེན་མོ། ཁྱེད་སུ་མ་བྱན་རེད། སུ་མ་གཡོག་རེད། མ་བྱན། ངས་ནུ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 ་གི་ཅི་གང་ཞུ་བ་དུ་ར་ནུ་ནུ་ཡག་ལ་ཨ། ཐོ་ཆེ་ན་མོ་ལ་ནུ་ནུ་དེ་ད་ག་ར་བོ་ཁྱོང་ལ་ཨ། ཁ་ཟས་ཡིན་མདོག་ཁ་པོ་དེ་འདྲའི་བཀྲ་ཤིས་ཧོ་ཅི་ལ། ཁྱོང་ལ་ཁྱོང་ལ་ད་ཡིན་ན་ཅི་ནུ་ཙོག་ཙོག་རྒྱབ་ཤ་ནུ་ནུ་རང་གི། མཛའ་བརྩེ་ལྡན་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། མཛའ་ཞིང་བརྩེ་བའི་འཚམས་འདྲི་འདི་གུས་མོ་དབང་མོ་སྒྲོལ་དཀར་གྱིས་གསོལ་འདེབས་གནང་ནས་རྣམ་པ་ཚོར་ཞུ་བཞིན་ཡོད། ད་རེས་སྤྱི་ཟླ་2་པའི་ཚེས་17། བོད་ཚེས་ཟླ་བ་12་པའི་ཚེས་པ་29། ཨ་ནི་ང་ཚོའི་ལོ་གཅིག་དུས་གཅིག་གི་དགུ་ཐུག་གི་ཉིན་མོ་དེ་རྣམ་པ་ཚོ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ལྟ་ང་དང་ཨ་ངའི་དེ་མ་གཡོག་ཚ་མོ་ང་གཉིས་གཉིས་དེ་ད་དགུ་ཐུག་གི་འདི་བཟོ་བཞིན་པའི་སྒང་ཡིན། འདིའི་ནང་ལོགས་ཀྱི་དགུ་ཐུག་ནང་ལ་བླུག་ཡག་གི་ཨ་ནི་ལོ་གཅིག་གི་ང་ཚོའི་ཁ་ཤུགས་རེ་རེ། འདི་ག་རེ་ཞུ་ན་ག་རེ། འདི་དུ་མ་སོང་ནས་ལོ་གཅིག་གི་ཨ་ནི་ངག་དང་ལུས་དང་ཡིད་ཀྱི་ཨ་ནི་མཇུག་སྡོམ་འདི་ག་རེ་ཡིན་མེད་འདི། བྱ་བ་ག་རེ་བྱས་པའི་མཇུག་སྡོམ་འདི་འདི་ནང་འདི་ཡོད་རེད། ཨ་ནི་ང་ཚོ་འདི་ནང་འདི་ནོ་ནོ་ངེད་གཉིས་འདི་ནང་བླུགས། འདི་འདི་ནང་བླུགས་ནོ་ནོ་འདུག་སེ་བྱས། ཡ་རང་ལ་ཅིག་སྤྲད། ཨ་ནི་ང་ཚོ་ད་རེས་ནང་མི་ཚང་ག་དེ་འཛོམས་བྱས་བྱས་ཨ་ནི་དགུ་ཐུག་ལོ་གཅིག་གི་ཨ་ནི་ནང་མི་གང་ག་འཛོམས་ཡག་གི་དུས་ཚོད་བྱས། ཨ་ནི་དེ་ད་དགུ་རྫས་དེ་གའི་གང་ག་ལོག་གྲུབ་ཚར་སོང་། དེ་རུས་ཐང་དེ་རུས་ཐང་ཟེར་དུས་རེད་པས་ཟེར་ཅིག་དེ་བྱས་བྱས་ཨ་ནི་དེ་ད་ཨ་ནི་དེ་ནང་ལ་དགུ་རྫས་དེ་གའི་གང་ག་བྱས་ལ་བུ་དང་ད་བེད་དགུ་རྫས་སྣ་ཁ་18་ཡོད་ས་དེ་རེད་ཤག་ཨ་ནི་འོ་དེ་གའི་བྱས་བྱས་ཨ་ནི་ད་ལྟ་བ་ཐུག་བ་ཚྭ་དེ་ཡོད། ཨ་ནི་དེ་བྱས་བྱས་ཨ་ནི་ནང་མི་ལྷན་རྒྱས་ཕེབས་སོང་ན་ཨ་ནི་དགུ་ཐུག་ཞུ་ཆོག་ཆོག་བྱས་བྱས་གྲ་སྒྲིག་བྱས་ད་བྱེད་བཞིན་པའི་སྒང་ནི་ནོ་ནོ་འདི་ན་བླུགས་པའི་མོ་ལ་བླུགས་ཚར་དུས་དེ་ཕུས་ཏེ་བཞག་ཨ་ནི་དེ་འདི་ན་དེ་ཨོ་སྔོན་ལ་ཉི་ཟླ་དཀར་གསུམ་སོང་མ་རེད། སྔོན་ལ་ཉི་ཟླ་སོང་ར་སྐུ་ཨ་མོ་ལ་མོ་ལ་ཉི་མ་དང་ཟླ་བ་སྔོན་ལ་སོང་ར། བྱས་བྱས་ཨ་ནི་དེའི་ནང་ལ་ཚྭ་དང་དཀར་ཡོལ་དང་སི་པན་དང་ཨ་ནི་དུང་མདོག་ག་རེ་ཡོད་རེད། གྲོ་མ་དང་རྩམ་པ་དང་ཨ་ནི་དུང་མདོག་ག་རེ་ཡོད་རེད། སྐུ་པ་ཕྱི་འགྲིམ་ནང་འགྲིམ་དང་ཨ་ནི་གཞན་དག་དུང་མདོག་ག་རེ་ཡོད་རེད། ཚྭ་དང་གཞན་དག་ག་རེ་ཡོད་རེད། དེའི་ནང་ལ་ཨོ་ཕྱག་དཔེ་དང་། ཆོས་དང་བྱས་བྱས་ཨ་ནི་སྣ་ཁ་མ་འདྲ་18་བཟོས་ཨ་ནི་འདི་ནང་ལ་བྲིས་བྱས་བྱས་ལོ་གཅིག་གི་མཇུག་བསྡོམས་དེ་འདི་ནང་ལ་ཡོད་ཟེར་དེ་རེད་ཤག་ད་ངས་ལ་ཉིན་ཟླ་བཟོ་ཡག་ལ་ང་ཚོ་ད་ལྟའི་བ་ཚྭ་བཟོས་དང་བཟོ་བཞིན་པའི་སྒང་ལ་ཡིན། ཨ་ནི་འདི་གས་བཟོས་ཚར་སོང་། བླ་མ་དཀོན་མཆོག་ཉི་མ་ཟླ་བ། ཨ་ནི་དེ་དེ་གའི་དེ་ནང་ལོགས་ཀྱི་ཚྭ་དང་སི་པན་དང་ད་དེ་གའི་ལ་སོགས་པ་དེ་གའི་བཟོས་ཚར་སོང་། ང་ཚོ་ད་བ་ཚྭ་དེ་ཨ་ནི་གྲོ་ཞིབ་ནག་པོ་བཟོ་གི་ཡོད་པ། ད་དེ་ཚེ་འཕྲོད་བསྟེན་གྱི་དོན་དག་ལ་དེ་བྱས་བྱས་ཨ་ནི་ད་རེས་ཁེ་ན་ཌ་ལ་དེ་རེད་ཤག་ཁ་ས་Family Day ད་རེས་ཁ་སོག་རེད། ཁྱིམ་ཚང་གི་དུས་ཆེན་སོག་རེད། ཨ་ནི་མི་གང་ག་སོ་སོ་ནང་འཛོམས་ཡག་ད་བྱེད་དེ་ང་ཚོའི་ཨ་ནི་དགུ་ཐུག་དང་མ་མཐུན་ལྷུན་གྲུབ་ཟེར་དེ་བྱུང་སོང་། ཨ་ནི་ཁེ་ན་ཌ་གཅིག་པོ་མིན་འགྲོ། བྱང་ཨ་རི་རེད་དམ། ཨ་ལས་ཁེ་ན་ཌ་གཅིག་པོ་རེད་ཤག་ང་ཚོ་འོང་དེ་རེད། ད་དུས་ཆེན་འོང་དེ་མི་ཞིག་འདུག་ད་དེ་རིང་ང་ཚོ་དགུ་ཐུག་དང་ཏག་ཏག་དགའ་ཐུག་བརྒྱབ་སོང་། ཨ་ནི་དགུ་པའི་ནང་ལ་བྱས། ང་ཚོ་དོ་ཁྱེད་ཚོ་ལ་ད་མི་ད་བྱས་བྱས་བྱས་ང་ཚོ་མི་དེ་རིང་17་ཡོང་གི་ཡོད་འདྲ། ད་གང་ག་ལ་དེ་ཐུག་ཡིན་ན་བྱས་བྱས་ཨ་ནི་བ་ཚྭ་ཟིན་རིག་ད་ཡིན་ན། འོང་ད་ཤི་འདུག་ཟེར་ད་ཟེར་ཞིག་ཡིན་གྱི། དེ་ག་ས་ལ་བུ་དེ་ཡབ་ཚང་དེ་བྱེད་དགོས་ཁ་སོ་རེད། དྲི་མེད་ལྷུང་བ་དེ་དྲི་མེད་རྒྱ་སོང་ཟེར་དེ་བཤད། ཨ་དེ་ཚོའི་ཕྲུ་གུའི་རོགས་པ་བྱས། ཨ་ནི་དེ་ག་གཙོ་བོ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཨ་ནི་འདི་བྱས་ཁོ་ར་ལ་མ་ཉམས་སླར་གསོ་བྱས་བྱས་ཨ་ནི་ང་ཚོ་མི་རབས་གཅིག་གིས་གཅིག་ལ་མ་ཨ་ནི་རོགས་ཞུ་བྱས་བྱས་མ་རྒྱུན་འཛིན་ཐུབ་ཡག་གི་དམིགས་ཡུལ་གཙོ་བོ་བྱས་བྱས་ད་ག་ན་མ་ད་ལོ་གསར་ཚོད་དེ་ལས་ཀ་དགོངས་པ་ཞུ་དགོས་ནས་མ་བྱུང་ནས་བྱས་བྱས་ཨ་ནི། ད་གྲ་རྒྱས་ཐག་ཆོད་ཁ་སང་ཁེ་ཉིན་ད་དུས་ཅི་བྱས་ད་བྱས་ད་དེ་བ་ལ་ཡང་ཁ་སོ་རེད་spring clean ཟེར་གྱི་ཡོད་རེད། spring clean ཟེར་གྱི་ད་བྱས་བྱས་ཨ་ནི་དེ་ཤག་གི་ད་དྲ་རྒྱ་ནང་ལ་མི་གང་ག་ཟེར་ཡག་གི་断舍离ཟེར་རེད། ཨ་ནི་དེ་སོ་སོས་དེ་གས་མ་ཁ་སོ་རེད། དོར་ཡག་དང་བཅད་ཡག་སོགས་ར་ད་དེ་གས་དེ་བྱས་ཨ་ནི་སོ་སོའི་ཅིག་ནང་གི་ཅ་ལག་ཡིན་ནའི་རེད། ནུ་བ་ཡག་དེ་འདྲས་དང་ཡང་ཐོད་པ་དང་དེ་འདྲས་ད་ང་ཚོ་དེ་ཁ་སོ་རེད། དངོས་པོའི་དེ་ཕན་ཡོན་དེ་ད་དེ་བྱེད་པོ་བྱས་དུས་གོ་ལ་མ་གོ་སོ་སོ་ནམ་རྒྱུན་ནས་ཞིབ་ཅིག་ཉོ་ཡག་གི་ད་དེ་འདུག་ཨ་གོམས་གཤིས་སྡུག་ཅག་དེ། ད་དེ་འདྲ་བྱས་བྱས་ཨ་ནི་ནང་ལ་ཅ་ལག་ཁོ་ར་ཞིབ་ཅིག་ཁུངས་སུ་ཐེབས་བྱས་ཨ་ནི་ ཕ་གིར་མར་གཡུག་ཡག་དང་གཙང་མ་བཟོ་ཡག་དང་བྱས་བྱས་ཨ་ནི་ཏག་ཏག་ང་རང་ཚོའི་སྲོལ་རྒྱུན་ནང་ལ་དུས་ཅི་ཟེར་དེ་ཡག་པོ་ཅིག་ཡིན་པ་འདྲ། དེ་ལོ་གཅིག་གི་གཙང་མ་བཟོ་ཡག་དང་བྱས་ཨ་ནི་ཅིག་ཁང་པའི་ནང་དང་སོ་སོའི་ལུས་པོ་དང་སེམས་དང་གང་ག་ལོག་ནས་མར་གཙང་བཤེར་བྱས་བྱས་བྱས་ཨ་ནི། འདི་གི་འདི་བྱེད་ཡག་བྱུང་སོང་ཟེར་དེ་རེད་ཤག་ཨ་ནི། དེ་ནས་ད་ཞིམ་ཟས་འདི་རེད་ད། དང་པོ་ཞིམ་ཟས་ཞལ་ཏོག་འདི་ག་འདི་ད་ཨ་ནི་འདི་གཙོ་བོ་ད་དེ་གའི་ཞིམ་ཟས་འདི་རེད། ད་ལོ་ལྟར་རེ་བཞིན་ནི་ང་ཚོའི་ཊི་བེཊ་ཁི་ཆན་གྱི་འདི་གནང་གི་ཡོད་རེད། གསོལ་རས་གནང་གི་ཡོད་རེད། མི་འདི་བྱས་བྱས་ཨ་ནི། ད་སང་ཉིན་སྡེར་ཁ་བརྒྱབ། ཨ་ནི་ད་གདེང་ཚོད་ཡོད་པའི་ལོ་གསར་འདི་29་ནས་བཏང་དགོས་རེད་ཟེར་བྱས་བྱས་ཨ་ནི། ད་ང་ཚོ་བཞེས་ཐུག་འཁོལ་སོང་། ཨ་ནི་དགུ་ཐུག་གྲ་སྒྲིག་ཨང་གསར་ཚར་སོང་། དེ་དྲན་ཚེ་བྱས་ཅི་སོ་བྱས། No, but it wasn't on Netflix. I think it was Prime or something else. Yeah, yeah, I heard about it. It was actually quite good. Yeah. It was actually really And what did you get? Oh, nine drops. Okay, that was seven. This is eight. That is. Seven, eight, nine, and what did you get? I got sugar. Oh, sweet talker. ཁྱེད་ཅག་ལ་ད་ང་ཚོའི་པ་ཤན་ག་ལེ་རེད་ད། ག་ཚོད། དགུ་ཐམ་པ་ཞེས་ག་རེ་རྡོག་རྡོག་ག་རེ་འདུག་ད་གིན་ག་རེ་འདུག་ནས། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་ཐམ་པ། ང་ཚོ་ནོ་ནོ་ལ་དཀར་ཡོལ་རེད། ནོ་ནོ་དཀར་ཡོལ་ལ་རག་ཤག་ཨེ་ཡིན་གོ། དེ་རིང་རྨོ་ལགས་རོགས་པ་ཞིག་བྱས་པ་ད་ཁྱང་། རྨོ་ལགས་རོགས་པ་མ་ཡོང་ཆེ་ཤོས་དེ་ཁྱང་ཡིན་པ་ཟེར་ས། དེ་ནང་ནས་ང་ཡང་ཚང་མ་ལ་བཤད་ཀྱི། ཨུམ་ལགས་ག་རེ། ཨུམ་ལགས་བ་ཅི་རེད། ཨོ་ཨུམ་ལགས་དཀར་ཡོལ་དང་པ་ལགས་ཚ་ད། That's so not right. ངས་ནོ་ནོ་ག་རེ་ལས་སོང་། ཨ་མོ། རྩམ་པ་བསྟན་འཛིན་ལགས་རྩམ་པ་མ་རེད། བཟང་པོ་ཞིག་འོད་ཟེར་ལགས་ག་རེ་འདུག་ཨ་ཤི་གི་བྱམས་པོ། འོ་དེ་བྱམས་པོ་ཞུ་ཞུ་ད། གཤིས་ཀ་བྱམས་པོ་ཚོ་བ་ད་བེད་ཕན་ནང་བཞིན་གཅིག་བྱས། བརྒྱད། དགུ་ཐམ་པ་ཟེར་ས། ཨ་ནི། དེ་ཅི་ལང་ག་རེ། སྒྲོལ་མ། ཨ་མོ་ད་ནང་མི་གསུམ་ཆ་སྒྲོལ་མ། ད་ང་རའི་དེ་ག་རེ་བྱེད་ན་ང་རའི་དེ་མི་ཤི་ད་ཡིན་ད། ང་རའི་ད་ཡིན་ད་ཟེར་ས་དེ། ངས་མ་ཁ་ཆེ་ཞིག་ཅིག་སྟོན་རོགས་གནང་ད་ག་ཚོད་བཤད་འདུག་ཟེར་ས་ད་ཞེས་ཞུས་འདུག་བ། ལས་ཀ་ནི་ཧུར་ཐག་པ་ཐག་བྱས་པའི་ད་ཀ་ཡུ་རེན་ད་ཀེན་པེ་ས་ས་དེ་རེད། ཡག་པོ་འདུག་ཡག་པོ་འདུག་ག་ཡ་རེད་ཤག་ཁྱེད་ཚོ་ལ་མི་ད་ཁྱེད་ཚོ་ལ་ང་དེ་ཧེ་འདུག་བ། གཤིས་ཀ་འཇམ་པོ། འཇམ་པོ། འཇམ་པོ་ས། གཤིས་ཀ་འཇམ་པོ། ཨ་མ་ལགས། ཨ་མ་ལགས་ཟླ་བ་ལགས། སི་པན། ཞལ་ཚ་པོ། ཞལ་ཚ་པོ་རེད་ད་ཨ་མ་ལགས། བཀའ་བཀྱོན་ཨོ་ཙི་གནང་གི་གིར་བ་ཟིག་ས། ཅིག་བརྒྱད་དགུ་ཐམ་པ། ཨ་མ་ལགས་དོན་དུ་འདི་མ་རེད། ཟླ་བ་ཐོན་མ་རེད་ཨ་མ་ལགས། ཟླ་བ་དང་སི་མེ། ཟླ་བ་ཞལ་ཚ་པོ་ལགས་ཅིག་འདྲ་ཟིག་ས། ཨ་ནི། ཨ་མ་ལགས་ཟླ་བ་ཟེར་ན་ག་རེ། ཀུན་གསལ་ཟླ་བ་རེད་པས། ཀུན་གསལ་རེད་པས་སུ་ཆེ། I put some money and གད་སྙིགས་གད་སྙིགས་པས་ཅི་ཅི། ཀུན་གསལ་དང་། ཨ་ནི་ཞིབ་གསལ་ཅིག་ཡིད་ཞུ་ཅིག་བྱས། གདེང་ཚོད་ཡོད་པའི་ལོ་གསར་དེ་29་ནས་བཏང་ཟིག་ང་ཚོ་ད་ལྟ་དེ་དྲི་ལུད་བཟོ་གི་ཡོད། ང་ཚོ་མི་གང་ག་དེ་བ་ཚ་རེ་རེ་བྱས་ཨ་ནི་དེ་དྲི་ལུད་བཟོས། ཨ་ནི་ད་ལྟ་ཨ་མ་ལགས་ཀྱིས་ང་ཚོ་ཡུལ་གྱི་ནག་པོ་སོ་ལ་རྒྱབ་སའི་ཡུལ་ལ་རྒྱུག་དམར་པོ་རྒྱབ་སའི་ཡུལ་ལ་རྒྱུག་བྱང་སྙེ་མོ་མ་རྒྱབ་པའི་ཡུལ་ལ་རྒྱུག་སྐམ་ཐང་ཞབས་བྲོ་རྒྱབ་སའི་ཡུལ་ལ་རྒྱུག་སྤུ་མེད་དེ་ནས་ཏིག་མེད། གོས་མེད་སྤུ་མེད་དེ་ནས་ཏིག་ཅིག་ཏིག་ལེན་ཟིན། ཕྱིའི་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། གྲིབ་དང་སྡིག་པ། བགེགས་དང་བར་ཆད་ཐམས་ཅད་ཁྱོད་ཀྱིས་མཁྱེན་པར་གྱུར་ཅིག་ནག་པོ་སོ་ལ་རྒྱབ་སའི་ཡུལ་ལ་རྒྱུག་དམར་པོ་ཟ་བ་རྒྱབ་སའི་ཡུལ་ལ་རྒྱུག་བྱང་སྙེ་མོ་མ་རྒྱབ་པའི་ཡུལ་ལ་རྒྱུག་སྐམ་ཐང་ཞབས་བྲོ་རྒྱབ་སའི་ཡུལ་ལ་རྒྱུག་དགོས་འདོད་ཀྱི་སྤོ་ཡོད་དེ་ནས།